Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་དམངས་གཙོ་ཚོགས་པས་ས་མཚམས་ཀྱི་བདེ་འཇགས་དང་དབུས་གཞུང་བསྐྱར་དུ་སྒོ་ཕྱེ་ཕྱོགས་ཀྱི་སྐོར་ལ་སོ་སོའི་ལངས་ཕྱོགས་དེ་དག་གསལ་བཤད་གནང་ཡོད་པའི་གནས་ཚུལ་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོ་ལ་བོད་དོན་རྒྱབ་སྐྱོར་གྱི་ཞུ་སྐུལ་བསྐྱར་དུ་གནང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་གཙོ་བོར་གྱུར་པའི་ཁ་ཆེ་གྲངས་ཉུང་མི་རིགས་བཀག་ཉར་ཁང་དེ་དག་གི་ནང་ལ་དངོས་ཡོད་གནས་ཚུལ་དེ་དག་ཁྱབ་སྤེལ་བྱེད་རྒྱུའི་ཚུལ་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་གསར་ཁང་ཁག་ཅིག་མགྲོན་འབོད་བྱས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་ཁུངས་ནས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གསུང་བཤད་དེའི་ནང་ལ། ཨ་མི་རི་ཀ་དང་མེག་སི་ཀོའི་དབར་ལ་ས་མཚམས་སུ་གྱང་རྩིག་རྒྱག་རྒྱུའི་རྒྱུ་མཚན་དེ་དག་དག་འབུད་གནང་བ་དང་ཆབས་ཅིག་དམངས་གཙོ་ཚོགས་པས་ཀྱང་ས་མཚམས་སུ་གྱང་རྩིག་འདིའི་ཆེད་དུ་འགྲོ་གྲོན་གྱི་ཐོག་ལ་སྲིད་འཛིན་དང་དམངས་གཙོ་ཚོགས་པའི་དབར་ལ་མི་མཐུན་པའི་རྩོད་གཞི་འདིའི་རྐྱེན་གྱིས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་འདི་ནི། སྲིད་འཛིན་གྱིས་ས་མཚམས་གྱང་རྩིག་གི་ཐོག་ལ་ཨུ་ཚུགས་ནན་ཏན་བྱེད་བཞིན་པ་འདིའི་རྐྱེན་གྱིས་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་རྒྱལ་ཡོངས་གསུང་བཤད་དེའི་ནང་ལ། ཨ་མི་རི་ཀའི་དབུས་གཞུང་གི་ཆ་ཤས་ཤིག་སྒོ་བརྒྱབ་དགོས་པའི་རྒྱུ་མཚན་གཙོ་བོ་དེ་གསལ་སྟོན་གནང་བའི་ཚུལ་དུ། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་དུ་གྱང་རྩིག་ཞིག་རྒྱག་རྒྱུར་འགྲོ་གྲོན་ཐེ་བའི་ས་མཚམས་བདེ་འཇགས་ཇེ་ཆེར་གཏོང་དགོས་པའི་རྒྱུ་མཚན་དེ་དག་དག་འབུད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། In the last two years, ICE officers made 266,000 arrests of aliens with criminal records, including those charged or convicted. འདས་པའི་ལོ་གཉིས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་གི་ཕྱི་མི་གཞིས་སྤོས་འགན་འཛིན་ལས་ཁུངས་ཀྱིས་བཙན་རྒོལ་དང་ཆགས་སྲེད་ཀྱི་ཁྲིམས་ཉེས། དྲག་སྤྱོད་ཀྱིས་མི་བསད་པའི་ཁྲིམས་འགལ། ནག་ཅན་པ་ཕྱི་མི་ཡུལ་བྱོལ་བ་མི་གྲངས་206,000་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་རེད། དེ་བཞིན་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ས་མཚམས་སུ་འགྲོ་བ་མི་རིགས་ཀྱི་དཀའ་སྡུག་གནས་སྟངས་ཤིག་དང་། རྒྱལ་ཁབ་ཀྱི་ཐོག་ལ་བདེ་འཇགས་ཀྱི་ཛ་དྲག་དཀའ་རྙོག་ཆེན་པོ་ཞིག་འབྱུང་ཉེར་ཡོད་པ་འདི་དམངས་གཙོ་ཚོགས་པས་དཀའ་ངལ་དེ་སེལ་ཐབས་མ་བྱས་པའི་རྐྱེན་གྱིས་ཡིན་པའི་ཁག་ཉེས་སྐྱོན་འཛུགས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། The federal government remains shut down for one reason and one reason only, because Democrats will not fund border security. ཨ་མི་རི་ཀའི་དབུས་གཞུང་སྒོ་བརྒྱབ་དགོས་པའི་རྒྱུ་མཚན་གཅིག་རང་ཡོད་པ་དེ་ནི་དམངས་གཙོ་ཚོགས་པས་ས་མཚམས་བདེ་འཇགས་ཀྱི་ཆེད་དུ་འགྲོ་གྲོན་མ་གནང་བའི་རྐྱེན་གྱིས་རེད། འོན་ཀྱང་སྲིད་འཛིན་གྱི་གསུང་བཤད་འདིའི་རྗེས་སུ་དམངས་གཙོ་ཚོགས་པས་ཀྱང་འཕྲལ་དུ་བརྡ་ལན་ཞིག་གནང་སྟེ། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཆག་ཤུ་མར་གྱིས་བརྡ་ལན་གནང་གསལ། We don't govern by temper tantrum. No president should pound the table and demand he gets his way, or else the government shuts down. ང་ཚོས་ཁོང་ཁྲོའི་དབང་གིས་གཞུང་སྲིད་འཛིན་སྐྱོང་བྱེད་རྒྱུ་ཡོད་མ་རེད། སྲིད་འཛིན་སུ་ཞིག་ཡིན་ཀྱང་ཅོག་ཙེའི་ཐོག་ལ་ཁུ་ཚུར་བརྡེགས་ནས་ངའི་འདོད་ཚུལ་ལྟར་མ་བྱས་པ་ཡིན་ན་གཞུང་སྒོ་བརྒྱབ་རྒྱུའི་སྡིགས་སྐུལ་གནང་སྟེ་ཨ་མི་རི་ཀའི་མི་མང་ས་ཡ་མང་པོ་གཏའ་མར་བེད་སྤྱོད་གནང་རྒྱུ་ཡོད་མ་རེད། དམངས་གཙོ་ཚོགས་པས་སྲིད་གཞུང་བསྐྱར་དུ་སྒོ་ཕྱེ་རྒྱུར་དམིགས་པའི་ཁྲིམས་འཆར་ཞིག་བཏོན་ཡོད་ཀྱང་སྲིད་འཛིན་གྱིས་མོས་མཐུན་གནང་མེད་པ་དང་། དེར་བརྟེན་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བརྡ་ལན་གྱི་ནང་ལ་གསུངས་དོན། The fact is, on the very first day of this Congress, House Democrats passed Senate Republican legislation to reopen government and fund smart, effective border security solutions. But the president is rejecting these bipartisan bills, which would reopen government, over his obsession with forcing American taxpayers to waste billions of dollars on an expensive and ineffective wall, a wall he always promised Mexico would pay for. དངོས་དོན་དུ་གྲོས་ཚོགས་བསྐྱར་དུ་འཚོགས་པའི་ཉི་མ་དང་པོ་དེར། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མས་ས་མཚམས་བདེ་འཇགས་ཀྱི་ཆེད་དུ་ཕན་ནུས་ཆེ་བ་དང་འགྲོ་གྲོན་ཆུང་བའི་ཐབས་ལམ་ཞིག་དང་སྲིད་གཞུང་བསྐྱར་དུ་སྒོ་ཕྱེ་རྒྱུའི་ཁྲིམས་འཆར་ཞིག་བཏོན་པ་འདི་ལ་དམངས་གཙོ་ཚོགས་པས་མོས་མཐུན་གཏན་འབེབས་གནང་ཡོད། འོན་ཀྱང་སྲིད་འཛིན་གྱིས་མེག་སི་ཀོ་ཡི་འགྲོ་གྲོན་ཁས་ལེན་བྱེད་ཀྱི་རེད་ཅེས་གསུངས་ནས་ཨ་མི་རི་ཀའི་གཞུང་གི་ཨ་སྒོར་ཐེར་འབུམ་མང་པོ་ཆུད་ཟོས་སུ་གཏོང་རྒྱུར་བཙན་སྐུལ་གནང་སྟེ་སྲིད་དོན་ཚོགས་པ་གཉིས་ཀས་མང་མོས་ཡོད་པའི་ཁྲིམས་འཆར་དེ་ལ་མོས་མཐུན་མ་གནང་བའི་རྐྱེན་གྱིས་སྲིད་གཞུང་སྒོ་བརྒྱབ་དགོས་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པས་ས་མཚམས་བདེ་འཇགས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་1་དང་གྲངས་ཆུང་3་གྱི་འགྲོ་གྲོན་གཏོང་རྒྱུར་ཁས་ལེན་གནང་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་ས་མཚམས་སུ་གྱང་རྩིག་ཞིག་འཛུགས་རྒྱུར་ཨ་སྒོར་ཐེར་འབུམ་5་དང་གྲངས་ཆུང་7་གྱི་འགྲོ་གྲོན་དགོས་པའི་ཐོག་ལ་ཨུ་ཚུགས་ནན་སྐུལ་མུ་མཐུད་བྱེད་བཞིན་པ་རེད། ཉེ་ཆར་ཕྱོགས་མང་པོ་ཞིག་གིས་སྲིད་འཛིན་ཊམ་གྱིས་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པའི་ཐོག་ནས་ས་མཚམས་གྱང་རྩིག་ཞིག་རྒྱག་རྒྱུར་རྒྱལ་ཡོངས་ཛ་དྲག་གི་གནས་སྟངས་ཤིག་གསལ་བསྒྲགས་བྱེད་སྲིད་པའི་ཚོད་དཔག་གནང་ཡོད་ཀྱང་། ཁ་སང་རྒྱལ་ཡོངས་གསུང་བཤད་འདིའི་ནང་ལ་སྲིད་འཛིན་ཊམ་གྱིས་དེ་འདྲའི་གསལ་བསྒྲགས་ཤིག་གནང་མེད་པ་དང་། སྲིད་འཛིན་གྱིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་དམངས་གཙོ་ཚོགས་པའི་དབུ་ཁྲིད་མི་སྣ་ཚོ་དང་མཉམ་དུ་ས་མཚམས་བདེ་འཇགས་ཀྱི་གནད་དོན་ཐོག་ལ་མུ་མཐུད་ནས་གྲོས་མོལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་ཆ་ཤས་ཤིག་སྒོ་བརྒྱབ་སྟེ་གཟའ་འཁོར་གསུམ་སོང་བའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་དབུས་གཞུང་གི་ལས་བྱེད་སྟོང་ཕྲག་མང་པོ་ཞིག་ལས་ཀ་མེད་པར་ཁང་ཁྱིམ་དུ་བསྡད་ཡོད་པ་དང་། དེ་མིན་གཞན་སྟོང་ཕྲག་མང་པོ་ཞིག་གླ་ཕོགས་དུས་ཐོག་ཏུ་མེད་པར་ལས་ཀ་མུ་མཐུད་བྱེད་བཞིན་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་དང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་230་ལྷག་ཙམ་ཞིག་དགོང་དྲོའི་གསོལ་སྟོན་ཞིག་ཏུ་མགྲོན་འབོད་གནང་ཡོད་པ་དང་། རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འཁྱེར་ཐབས་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ཆབ་སྲིད་ཀྱི་ལྟེ་གནས་རྒྱལ་ས་ལྡི་ལིར་ད་ལྟ་དགུན་དུས་གྲོས་ཚོགས་འཚོགས་བཞིན་པ་དང་། ལྷག་པར་དུ་གྲོས་ཚོགས་འོག་མ་ལོག་ས་བྷའི་ཚོགས་དུས་མཐའ་མ་ཆགས་ཀྱི་ཡོད་པ་དང་བསྟུན་ནས། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་ལམ་རྒྱུན་འཁྱོངས་གོང་འཕེལ་བཏང་ཆེད། གྲོས་ཚོགས་འཐུས་མི་མང་དག་ཅིག་དང་མཇལ་འཕྲད་གནང་འདུག་པ་མ་ཟད། ཕྱི་ཚེས་6་གི་དགོང་དྲོ་ལྡི་ལི་ཤང་ཀྲི་ལ་གསོལ་མགྲོན་ཁང་དུ་ཐུགས་རྗེ་ཆེ་ཞུའི་གསོལ་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག། ལས་རིམ་དེའི་ཆེད་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཕེབས་འདུག་པ་དང་། ཕྱི་ཚེས་2་ནས་6་བར་ལ་སྤྱི་འཐུས་རྣམ་པས་རྒྱ་གར་གྲོས་ཚོགས་འཐུས་མི་235་ཙམ་དང་མཇལ་འཕྲད་དང་། ཁོང་རྣམ་པར་གསོལ་སྟོན་དེའི་ཐོག་ལ་གདན་ཞུའི་མགྲོན་བརྡ་ཕུལ་ཐུབ་པ་བྱུང་འདུག། དགོང་དྲོའི་གསོལ་སྟོན་དེའི་ཐོག་སྐུ་ཞབས་ར་ཇིབ་ཀོ་ར་ལགས་དང་ལྕམ་བིབ་ལོབ་ఠ་ཀུར་མཆོག། སྐུ་ཞབས་ཀེ་སི་ར་མ་མུར་ཏི་ལགས་དང་སྐུ་ཞབས་ནེ་ནོང་ཨེ་རིང་མཆོག་སོགས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀའི་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་ཁག་ཅིག་ཕེབས་གནང་སོང་བ་དང་། ཁྱད་པར་དུ་སྐབས་དེར་ད་ལྟའི་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པའི་ཐུགས་འགན་བཞེས་བཞིན་པ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས། རྒྱ་ནག་གཞུང་གིས་བོད་ཆོས་ལྡན་ཞིང་ཁམས་དེ་བཙན་བཟུང་བྱས་པ་ནས་བཟུང་འདས་པའི་ལོ་ངོ་60་དེའི་ནང་ལ། བོད་ནང་གི་གནས་སྟངས་ཧ་ཅང་ཐབས་སྡུག་བཟོས་ཡོད་པ་ཐུགས་འཚབ་དང་སྦྲགས། བོད་ཀྱི་གནད་དོན་འདི་ནི་ཆབ་སྲིད་ཀྱི་གནད་དོན་ཞིག་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་ཆེ་ཞིག་ལ་གསུངས་ཡོད་པ་རེད། तिब्बत का प्रश्न राजनीतिक नहीं है। तिब्बत का प्रश्न मनुष्य की मूलभूत अधिकारों का एक प्रश्न है। ད་དུང་ཁོང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་རང་བཙན་མ་རྩོད་པར་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་རང་གི་ཆོས་རིག་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་འབྲེལ་རླབས་ཆེན་གྱི་དགོངས་བཞེད་སྐོར་ལ་འགྲེལ་བརྗོད་གནང་སོང་བ་མ་ཟད། རྒྱ་དཀར་ནག་གཉིས་ཀྱི་གནད་དོན་དེ་སེལ་བ་ལ་དང་ཐོག་བོད་ཀྱི་གནད་དོན་དེ་སེལ་གལ་ཡིན་སྟབས། མ་འོངས་པར་སྐབས་17་པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ནང་དུ་ཕེབས་མཁན་དང་འཐུས་མི་གསར་པ་ཚོས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་སྟེང་མུ་མཐུད་སྐྱེལ་ཐབས་གནང་གལ་ཡིན་པའི་འབོད་སྐུལ་གནང་ཡོད་པ་རེད། नया फोरम आए और वो फोरम इसी प्रकार से तिब्बत के प्रश्न को विश्व के मंच पर आगे बढ़ाता रहे। འདུ་འཛོམས་དེའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས། ད་བར་འདས་པའི་ལོ་བཞི་དང་ཕྱེད་ཀ་དེའི་རིང་ལ་སྡེ་ཚན་དེ་ཡི་གཙོ་འགན་བཞེས་གནང་པ་ཙམ་མ་ཟད། ཁོང་གི་ལས་ཡུན་དེའི་རིང་ལ་ཆབ་སྲིད་ཀྱི་ནུས་པ་ལྡན་པའི་ལས་དོན་མང་དག་ཅིག་ཚགས་ཚུད་བྱུང་བར་ཐུགས་རྗེ་ཆེ་ཞུ་མཚོན་ཆེད་སྐུ་ཐང་ཞིག་ཀྱང་འབུལ་ལམ་ཞུས་གནང་སོང་། ཟླ་ཤས་རྗེས་སུ་རྒྱ་གར་གྲོས་ཚོགས་འོག་མའི་འོས་བསྡུ་ཆེན་མོ་གནང་ལ་ཉེ་མཚམས་འདིར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་དང་རྒྱུན་འཁྱོངས་གནང་རྒྱུ་ནི་འཐབ་རྩོད་ཀྱི་ལས་འགན་གལ་ཆེ་ཞིག་ཏུ་ངོས་འཛིན་གནང་གི་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐའེ་ཝན་མཚོ་འགག་གི་གནད་དོན་དེ་ཐག་གཅོད་བྱེད་རྒྱུར་ཐབས་ལམ་ཞིག་འཕྲལ་མྱུར་དགོས་པའི་རེ་སྐུལ་བྱས་ཡོད་ཀྱང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་རྒྱ་ནག་གིས་ཐའེ་ཝན་གྱི་རྒྱལ་སྲིད་མངའ་དབང་དང་ཐའེ་ཝན་མི་མང་གི་རང་དབང་དང་དམངས་གཙོའི་རྩ་དོན་འདི་དག་ལ་བརྩི་བཀུར་ཞུ་དགོས་ཞེས་བརྗོད་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉིན་ཤས་ཀྱི་གོང་དུ་ཕྱི་ལོ་2019་ཕྱི་ཟླ་དང་པོའི་ཚེས་5་རེས་གཟའ་སྤེན་པའི་སྔ་དྲོར་ཐའེ་པེ་རུ་ཐའེ་ཝན་གྱི་སྲིད་འཛིན་གྱི་ལས་ཁུངས་སུ་སྲིད་འཛིན་ཚའེ་ཨིང་ཝེན་གྱིས་ཨ་རི་དང་ཉི་ཧོང་། ཡུ་རོབ་ཀྱི་རྒྱལ་ཁག་སོགས་པའི་རྒྱལ་སྤྱིའི་གསར་འགོད་པ་བསྐོངས་ནས་ཚོགས་འདུ་ཞིག་ཚོགས་གནང་འདུག། 所有的国际上重要的价值，我们都是 རྒྱལ་སྤྱིའི་གསར་འགོད་པའི་འདུ་ཚོགས་དེའི་ཐོག་ལ་སྲིད་འཛིན་ཚའེ་ཨིང་ཝེན་གྱིས། ཁོང་རང་མང་གཙོའི་ལམ་ལུགས་ཀྱི་ཐོག་ནས་ཐའེ་ཝན་གྱི་མི་མང་གི་སྲིད་འཛིན་ལ་འདེམས་བསྐོ་ཞུས་པ་ཞིག་དང་། ཐའེ་ཝན་གྱི་རང་དབང་དང་མང་གཙོ་ཅན་གྱི་མི་ཚེའི་ལམ་སྲོལ་སྲུང་མཁན་དང་འཛིན་སྐྱོང་སྤེལ་གསུམ་གནང་དོན་ལ་བསྐོས་པའི་སྲིད་འཛིན་ཡིན་པ་གསལ་ཁ་དང་བཅས་དོན་ཚན་གཙོ་བོ་གཉིས་གསལ་པོ་བཟོས་གནང་འདུག། དོན་ཚན་དེ་གཉིས་ནི། དེའི་ཉི་མ་གསུམ་གྱི་གོང་དུ་པེ་ཅིང་དུ་རྒྱ་མིའི་མི་མང་ཚོགས་ཁང་དུ་ཞི་ཅིན་ཕིང་གིས་སྨྲས་པའི་གཏམ་བཤད་ལ་ལན་འདེབས་རེད་འདུག། ཕྱི་ལོ་གསར་པ་2019་ལོ་གསར་ཕྱི་ཚེས་2་ལ་ཞི་ཅིན་ཕིང་གིས་གཏམ་བཤད་བྱས་པ་དེའི་ནང་དོན་དུ་དྲག་པོའི་དམག་གི་ཉེན་བརྡ་ནམ་རྒྱུན་བཞིན་བྱས་པའི་སྟེང་ལ་ད་ལན། ཐའེ་ཝན་དེ་རྒྱ་ནག་སྐམ་སའི་འོག་ཏུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚུལ་དུ་གཅིག་གྱུར་བཟོ་འདོད་ཀྱི་བཀོད་ཇུས་ལྔ་བཏོན་པ་དེ་ལ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ལན་འདེབས་གནང་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བམ་རྒྱ་ནག་སྐམ་སའི་སྲིད་འཛིན་ཞི་ཅིན་ཕིང་གིས། རྒྱལ་ཁབ་གཅིག་ཟེར་བའི་ཚིག་ཚོགས་དེ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་བམ་ཐའེ་ཝན་ཞེས་ཡོད་པ་དང་། ཐའེ་ཝན་ཞེས་འཛམ་བུ་གླིང་གི་མང་གཙོའི་རྒྱལ་ཁབ་གཞན་ལྟར་དམངས་གཙོ་ཚགས་ཚུད་ཞིག་ཡོད་པ་རྩིས་མེད་བཏང་བ་གསུངས་འདུག། གཉིས་པར་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་དེས་ཐའེ་ཝན་གྱི་གཞུང་ལ་འབྲེལ་བ་མ་ཞུས་པར་ཐའེ་ཝན་གྱི་ཆབ་སྲིད་ཚོགས་པ་བྱེ་བྲག་དེ་འདྲ་ལ་ཐད་ཀར་འབྲེལ་བ་བྱེད་རྩིས་བྱེད་ཀྱི་ཡོད་པ་དང་། བྱེད་སྟངས་དེ་ལྟར་ནི་ཐའེ་ཝན་གྱི་མང་གཙོ་བརྡལ་བཤིག་གཏང་ཐབས་དང་ཐའེ་ཝན་ནང་ཁུལ་མ་མཐུན་པ་བཟོ་རྩིས་ཡིན་པ་བཅས་དོན་ཚན་གཉིས་གསལ་པོར་གསུངས་ཏེ། ཐའེ་ཝན་གྱི་ཆབ་སྲིད་ཚོགས་པ་སུ་གང་གིས་པེ་ཅིང་གི་རྒྱ་མིའི་གཞུང་དེས་ཐའེ་ཝན་དེ་རྒྱ་ནག་སྐམ་ས་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་སམ་1992ཀྱི་སྐད་ཆ་ཟེར་བའི་ཐད་ནས་གྲོས་འགྲིག་མི་ཆོག་པ་དང་། དེ་ལྟར་གྱི་གྲོས་མོལ་བྱེད་མཁན་ལ་ཐའེ་ཝན་གྱི་མི་མང་གིས་འདེམས་བསྐོ་བྱས་པའི་ཐའེ་ཝན་གྱི་གཞུང་ཡོད་པ་གསལ་པོ་བཟོས་གནང་འདུག། ཕྱི་ལོ་གསར་པ་2019འི་ལོ་གསར་ཕྱི་ཚེས་2ལ་པེ་ཅིང་གི་མི་དམངས་ཚོགས་ཁང་དུ་དུས་དྲན་ཅིག་བྱས་ཏེ། ཞི་ཅིན་ཕིང་གིས་ཐའེ་ཝན་རྒྱ་ནག་སྐམ་ས་དང་གཅིག་གྱུར་བཟོ་ཐབས་ལྔ་གྲོས་འགོ་བཏོན་སོང་བ་དང་། ཐའེ་ཝན་གྱི་གནད་དོན་དེ་མི་ཐོག་འདིར་སེལ་དགོས་པ་ཞི་ཅིན་ཕིང་གིས་བརྗོད་སོང་། 总不能一代一代传下去。 རྒྱ་ནག་སྲིད་གཞུང་གིས་ནུབ་ཕྱོགས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་བ་གཙོ་བོར་གྱུར་པའི་ཁ་ཆེ་མི་རིགས་བཀག་ཉར་སློབ་གསོ་ཁང་ཟེར་བ་དེ་དག་གི་ནང་ལ་དངོས་ཡོད་གནས་ཚུལ་ཁྱབ་སྤེལ་བྱེད་རྒྱུའི་ཚུལ་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་རྒྱལ་སྤྱིའི་གསར་ཁང་ཁག་ཅིག་ལྟ་སྐོར་དུ་མགྲོན་འབོད་བྱས་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གི་ལག་ཤེས་སློབ་གསོ་བསྟི་གནས་ཁང་ཟེར་བ་དེ་དག་ནི་ཁ་ཆེ་མི་རིགས་ཚོ་ལ་ཆབ་སྲིད་ཀྱི་ལྟ་བ་བསྒྱུར་བཀོད་ཀྱི་ཆེད་དུ་བཀག་ཉར་དོ་དམ་ཁང་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་འབྲེལ། རྒྱལ་སྤྱིའི་མི་སྣ་ལྟ་སྐོར་འདི་ནི་རྒྱ་ནག་སྲིད་གཞུང་གི་དྲིལ་བསྒྲགས་ཀྱི་འདོད་ཚུལ་དང་མཐུན་ཐབས་བྱས་པའི་འཁྲབ་སྟོན་གྱི་གཟིགས་འབུལ་ལྟ་བུ་ཞིག་རེད་ཅེས་བརྗོད་ཡོད་པ་རེད། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགོ་འཛིན་ལྕམ་མི་ཤེལ་བྷེ་ཤེ་ལེޓ་གིས། ཁོང་གི་ལས་ཁུངས་ཀྱིས་ཤིན་ཅང་གི་ནང་ལ་ཡུ་གུར་བ་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་བསམ་བློ་བསྒྱུར་བཀོད་ཀྱི་བཀག་ཉར་ཁང་དེ་དག་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཀྱི་སླད་ལ་མངའ་ཁུལ་འདིའི་ནང་ལ་འགྲོ་སྐྱོད་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་པའི་རྗེས་སུ། ཉེ་ཆར་རྒྱ་ནག་སྲིད་གཞུང་གིས་རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་ལ། གཞུང་གི་ལས་བྱེད་མི་སྣའི་ལྟ་སྲུང་ནན་ཏན་གྱི་འོག་ལ། ཤིན་ཅང་གི་ནང་ལ་བཀག་ཉར་ཁང་དེ་དག་ལ་ལྟ་སྐོར་དུ་འགྲོ་རྒྱུའི་དམིགས་བསལ་གྱི་གོ་སྐབས་ཤིག་སྤྲད་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཁག་གིས་ད་རེས་ཤིན་ཅང་གི་ནང་ལ་ལྟ་སྐོར་དུ་ཕེབས་རྒྱུར་དགའ་བསུ་ཡོད་ཀྱང་། རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་ན་འགྲིག་མིན་གྱི་ཉེན་བརྡ་ཞིག་ཀྱང་བཏང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་འདི་ཡིས་བརྗོད་དོན། 我想说，新疆是个开放的地区。 ཤིན་ཅང་ནི་གུ་ཡངས་སྒོ་མོ་ཕྱེ་ཡོད་པས། རྒྱལ་ཚོགས་གཙོས་པའི་སུ་ཡོང་ཀྱང་དགའ་བསུ་ཡོད། ཡིན་ན་ཡང་རྒྱ་ནག་གི་ཁྲིམས་ལུགས་དང་འགྲུལ་བཞུད་ཀྱི་བརྒྱུད་རིམ་ཁག་ལ་བརྩི་སྲུང་བྱེད་དགོས་ཀྱི་རེད། ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་ཁ་ཆེ་མི་རིགས་ཚོ་ལ་བསམ་བློ་བསྒྱུར་བཀོད་ཀྱི་བཀག་ཉར་ཁང་འདི་དག་ནི་མཐར་ལྷུང་གི་ལྟ་བ་གཙང་སེལ་བྱེད་རྒྱུ་དང་ལག་ཤེས་སློབ་གསོའི་བསྟི་གནས་ཁང་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ཕྱི་རྒྱལ་སྲིད་གཞུང་ཁག་དང་ཤེས་ཡོན་ཅན་གྱི་མི་སྣ། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་ཀྱིས་ཤིན་ཅང་གི་ནང་ལ་ཁ་ཆེ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད་པའི་གནས་ཚུལ་རིམ་པ་ཞིག་ཐོན་ཡོད་པ་དང་། དེ་ནས། སྔ་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་དམིགས་བསལ་རྟོག་ཞིབ་ཚོགས་ཆུང་ཞིག་གིས་ཞིབ་འཇུག་ལས་དོན་སྙན་ཐོ་ཞིག་བཏོན་པ་དེའི་ནང་ལ། ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་གཙོས་པའི་ཁ་ཆེ་གྲངས་ཉུང་མི་རིགས་གཞན་ས་ཡ་1ལྷག་ཙམ་ཞིག་ཟུར་འདོན་བཀག་ཉར་གྱི་དོ་དམ་ཁང་ལྟ་བུ་ཞིག་གི་ནང་ལ་ལྟ་སྲུང་དམ་དྲག་དང་སྲིད་དོན་གྱི་ལྟ་བ་བསྒྱུར་བཀོད་དང་སློབ་གསོའི་ལས་འགུལ་སྤེལ་ཡུལ་གཞི་རྒྱ་ཆེན་པོ་ཞིག་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེར་བརྟེན་རྒྱ་ནག་སྲིད་གཞུང་གིས་འཛམ་གླིང་ཕྱི་ཕྱོགས་ཀྱི་ལྟ་ཚུལ་མཐོང་ཚུལ་དེ་དག་ལ་ཁ་གཏད་དགག་ལན་ཞིག་བྱེད་རྒྱུར་དམིགས་ཏེ། ད་རེས་ཤིན་ཅང་གི་ནང་ལ་ཁ་ཤ་གར་དང་ཧོ་ཐན། ཁ་ར་ཁག་བཅས་ཉེ་བའི་ལོ་ཤས་ཀྱི་དུས་རིང་ལ་རྒྱ་ནག་སྲིད་གཞུང་གི་དབང་སྒྱུར་ལ་ངོ་རྒོལ་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་ཡུལ་ས་གནས་ཁག་གསུམ་དུ། རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ་ཁག་ཅིག་རྒྱ་ནག་གཞུང་གི་ལས་བྱེད་མི་སྣའི་ལྟ་སྲུང་དང་ལམ་སྟོན་ནན་ཏན་གྱི་འོག་ལ་ལྟ་སྐོར་དུ་ཁྲིད་པའི་སྐབས་དེར། འཛིན་གྲྭ་གཅིག་ཏུ་སློབ་ཕྲུག་ཚོས་རྒྱ་སྐད་སློབ་ཁྲིད་ཀྱི་ཀློག་དེབ་ཞིག་གི་མགོ་མཇུག་ཏུ། ང་ཚོའི་མེས་རྒྱལ་ཆེན་མོ་ཞེས་པའི་སློབ་ཚན་ཞིག་ཁྲིད་བཞིན་པ་སོགས་བསྟན་ཡོད་པ་རེད། གསར་འགོད་པ་ཚོས་སློབ་ཕྲུག་ཚོ་ལ་ཟུར་དུ་བཅར་འདྲི་བྱེད་པའི་སྐབས་ལ། གཞུང་གི་ལས་བྱེད་པའི་ཉེ་འཁྲིས་སུ་ཡོང་སྟེ་ལྟ་སྲུང་ནན་ཏན་གྱི་འོག་ཁོང་ཚོས། 民警通过跟 ང་རང་མཐར་ལྷུང་གི་ལྟ་བའི་ཤུགས་རྐྱེན་གྱི་འགོས་ནད་ཕོག་སྟེ། འདིར་ང་རང་རང་མོས་ཀྱི་ཐོག་ནས་ཡོང་བ་ཡིན་སོགས། 你现在看到我们 ཚིག་དོན་བཤད་ཚུལ་གཅིག་མཚུངས་ཤིག་བརྗོད་ཀྱི་ཡོད་པ་འདི་ཡིས་ཁོང་ཚོར་སྔོན་ཚུད་ནས་སློབ་སྟོན་བྱས་ཡོད་སྲིད་པའི་རྣམ་པ་ཡོད་པ་རེད། དེང་སྐབས་ཐའེ་ཝན་དུ་གནས་སྡོད་ཡུ་གུར་གྲངས་ཉུང་མི་རིགས་ཀྱི་ལས་འགུལ་བ་སྐུ་ཞབས་ཝར་ཁ་ཤི་ཡིས་རོའི་ཊར་གསར་ཁང་ལ་བརྗོད་དོན་དུ། ད་རེས་གསར་འགོད་པའི་ལྟ་སྐོར་འདི་ནི་ཆེད་མངགས་མཛེས་བཟོ་དང་རྔམ་སྟོན་བྱས་པ་ཙམ་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཝར་ཁ་ཤི་གིས་གསུངས་དོན། Chinese government organized a trip. གཟའ་འཁོར་འདིའི་ནང་ལ་གསར་འགོད་པའི་སྐོར་སྐྱོད་འདི་ནི་རྒྱ་ནག་སྲིད་གཞུང་གིས་རང་གི་དྲིལ་བསྒྲགས་ཀྱི་འདོད་ཚུལ་དང་མཐུན་ཐབས་སུ་དམིགས་པའི་གསར་འགོད་པའི་སྐོར་སྐྱོད་བྱེད་སྲོལ་ཡོད་པ་འདིའི་གྲས་ཅིག་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་བཀག་ཉར་ཁང་དེ་དག་གི་ནང་ལ་འགྲོ་མྱོང་ཡོད་པའི་ཁ་ཆེ་མི་རིགས་ཚོས་བརྗོད་དོན་བྱས་ན། བཀག་ཉར་ཁང་འདི་དག་ནི་ཁ་ཆེ་མི་རིགས་དེ་དག་ལ་ལག་ཤེས་སྦྱོང་བརྡར་སྤྲོད་རྒྱུའི་ཚབ་ལ། བཀག་ཉར་ཁང་འདི་དག་གི་ནང་ལ་མཐུན་རྐྱེན་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པ་དང་། ཁོང་ཚོར་བཙན་དབང་གིས་རྒྱ་སྐད་སློབ་སྦྱོང་བྱེད་བཅུག་པ་དང་། དེ་བཞིན་བཙན་དབང་གི་ཐོག་ནས་ཁ་ཆེ་ཆོས་ལུགས་ལ་སྐྱོན་བརྗོད་བྱེད་དགོས་པ་དང་། གུང་ཁྲན་ཏང་དམར་ཤོག་སྲིད་གཞུང་ལ་དགའ་ཞེན་བྱེད་དགོས་པའི་བཙན་བཀའ་གཏོང་བ་སོགས། འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གཞུང་གིས་ཀྱང་ཤིན་ཅང་གི་མཐོ་རིམ་དཔོན་རིགས་གུང་ཁྲན་ཏང་དམར་ཤོག་ཚོགས་པའི་གཙོ་འཛིན་ཀྲེན་ཆུང་ཀུའོ་ཐེ་བའི་གཞུང་འབྲེལ་དཔོན་རིགས་གཞན་ཁག་དང་། དེ་བཞིན་ཤིན་ཅང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་དེ་དག་དང་འབྲེལ་བ་ཡོད་པའི་རྒྱ་ནག་གི་བཟོ་ཚོང་ཁང་ཁག་གི་ཐོག་ལ་དཔལ་འབྱོར་གྱི་དམ་དྲག་བཀོད་འདོམས་བྱེད་རྒྱུར་དགོངས་བཞེས་གནང་བཞིན་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཧོང་ཀོང་གི་ནང་ལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཉམས་ཞིབ་པ་མཱ་ཡ་ཝང་དང་། ཡུ་གུར་མི་རིགས་ཀྱི་མཐུན་ཚོགས་ཀྱི་མགྲིན་ཚབ་པ་དིལ་ཤཱད་ར་ཤིད་རྣམ་གཉིས་ཀྱིས། རྒྱ་ནག་གིས་ད་རེས་འགྲེམས་སྟོན་ལྟ་བུའི་ལྟ་སྐོར་ཞིག་གོ་སྒྲིག་བྱས་པ་འདི་ཡིས། རྒྱ་ནག་གི་ཐོག་ལ་རྒྱལ་སྤྱིའི་གནོན་ཤུགས་དེ་དག་གི་ཤུགས་རྐྱེན་ཡོང་གི་ཡོད་པའི་རྟགས་མཚན་རེད་ཅེས་དང་། རྒྱལ་སྤྱིའི་མི་སྣའི་ལྟ་སྐོར་དེ་དག་གི་སྐབས་སུ་རྒྱ་ནག་གཞུང་གིས་ལྟ་སྲུང་དང་སྟངས་འཛིན་ནན་ཏན་བྱེད་ཚུལ་འདི་ཡིས་དངོས་ཡོད་གནས་ཚུལ་གྱི་ཐོག་ལ་རྒྱ་ནག་སྲིད་གཞུང་བློ་འཚབ་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་དབྱིན་ཇིའི་སྲིད་དོན་པ་ཚོས་དབྱིན་ཇི་འདི་བཞིན་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་ཇི་ལྟར་བྱེད་མིན་དང་། ད་ག་ནང་བཞིན་ཡང་ན་དབྱིན་ཇིས་ཕྱིར་འཐེན་བྱེད་དགོས་མིན་གྱི་ཐོག་ལ་རྩོད་གླེང་ཤུགས་ཆེ་བྱེད་བཞིན་པའི་སྐབས་འདི་ལ། ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་གྲོས་མཐུན་ཞིག་འཇོག་མ་ཐུབ་པའི་གནས་སྟངས་ཤིག་ཏུ་འགྱུར་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ། ཡུ་རོབ་ཀྱི་ནང་ལ་སྲིད་གཞུང་ཁག་དང་ཚོང་ལས་ཁག་གིས་ཆབ་སྲིད་ཀྱི་གནས་སྟངས་བརྟན་ལྷིང་མེད་པའི་རྙོག་ཟིང་ཅན་གྱི་དུས་སྐབས་ཤིག་གི་ཆེད་དུ་གྲ་སྒྲིག་བྱེད་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཡུ་རོབ་སྤྱི་མཐུན་གྱི་མངའ་ཁོངས་ནས་དབྱིན་ཡུལ་དུས་ཐོག་ལ་ཕྱིར་འཐེན་བྱེད་ཐུབ་པའི་རེ་བ་མེད་པའི་གནས་སྟངས་འོག་གཟའ་ཟླ་བའི་ཐོ་རེངས་ལ་དོས་སྐྱེལ་རླངས་འཁོར་བརྒྱ་ཕྲག་གཅིག་ཙམ་གྱིས་གྲ་སྒྲིག་ཇི་ལྟར་དགོས་པ་ལམ་ཁའི་ཐོག་ཚོད་ལྟ་བྱས་ཤིང་། འཚང་ཁ་ཆེ་བའི་དུས་ཚོད་ལ་དོས་སྐྱེལ་རླངས་འཁོར་རྣམས་གནམ་གྲུ་བབས་ཐང་ཞིག་ནས་ཌོ་ཝར་གྲུ་ཁ་བར་རྒྱང་ཐག་ཀི་ལོ་མི་ཊར་30་ཙམ་བསྐྱོད་འདུག་ལམ་ཁ་དེའི་བརྒྱུད་ཉིན་ལྟར་དོས་སྐྱེལ་རླངས་འཁོར་ཁྲི་གཅིག་ཙམ་འགྲོ་བཞིན་ཡོད། འཆར་གཞི་བཀོད་མཁན་གྱིས་སྲུང་སྐྱོབ་དང་སྒོ་ཁྲལ་བསྡུ་རྒྱུའི་འགྲོ་ལུགས་གཉེར་ན་འགྲུལ་བཞུད་འགོར་པོ་ཆགས་ཉེན་ཡོད་ཅེས་བརྗོད་འདུག། Well, I welcome the Department for Transport. ཌོ་ཝར་གྲུ་ཁའི་གྲོས་ཚོགས་འཐུས་མི་ཨེལ་ཧྥིག་གིས་སྐྱེལ་འདྲེན་ལྷན་ཁང་གིས་སྤྱི་མཐུན་ཁོངས་ནས་དབྱིན་ཡུལ་ཕྱིར་ཐོན་དང་འབྲེལ་བའི་གྲ་སྒྲིག་བྱེད་ཀྱི་ཡོད་པར་དགའ་བསུ་ཞུ་རྒྱུ་ཡིན་ཡང་། ཚོད་ལྟ་དེ་རྒྱ་ཆུང་དྲགས་འདུག་ཅེས་གསུངས་ཡོད། 2016་ལོར་མང་མོས་ཐག་གཅོད་བྱུང་བ་ལྟར། 2019་ལོའི་ཕྱི་ཟླ་3་པར་ཡུ་རོབ་སྤྱི་མཐུན་ནས་དབྱིན་ཡུལ་ཕྱིར་འཐེན་བྱེད་རྒྱུ་ཁྲིམས་ནང་གསལ་ཡོད་ཀྱང་། སྲིད་བློན་ལྕམ་ཐེ་རེ་ས་མེ་ལ་གྲོས་ཚོགས་སུ་ཕྱིར་ཐོན་གྱི་གན་རྒྱར་འགལ་རྐྱེན་མེད་པར་མོས་མཐུན་ཐོབ་པའི་རེ་བ་ཉུང་ངུ་ལས་མེད་པ་རེད། ཁོང་གིས་ང་ཚོས་ཡུ་རོབ་སྤྱི་མཐུན་གྱི་གཏན་འཁེལ་དང་འགན་འཁུར་མང་ཙམ་ལེན་རྒྱུར་མུ་མཐུད་ནས་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་འདུག། On further undertakings from the European Union. དེའི་རིང་དབྱིན་ཡུལ་གྱི་དཔལ་འབྱོར་འཕེལ་རྒྱས་དལ་དུ་སོང་འདུག་ལ། དབྱིན་ཡུལ་མཚོ་ཁོངས་ནས་ཕྱིར་འཐེན་གྱི་གནད་དོན་དང་གོ་ལ་ཡོངས་ཀྱི་ཚོང་འཕར་ཆག་ལ་བརྟེན། ཡུ་རོབ་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་སླེབས་བཞིན་ཡོད། ཧྥ་རན་སིར་ཆ་མཚོན་ན་སྟོད་གོས་སེར་པོའི་ལས་འགུལ་བྱུང་སྟེ་དཔལ་འབྱོར་འཕེལ་རྒྱས་ལ་གནོད་ཡོད། དབྱིན་ཡུལ་དུ་ཡང་ལས་འགུལ་དེ་ཁྱབ་སྟེ་གྲོས་ཚོགས་ཀྱི་འཁྲིས་ལ་སྟོད་གོས་སེར་པོ་གྱོན་ཏེ་མང་མོས་ཐག་གཅོད་བྱས་པ་ལྟར་གཞུང་གིས་གྲུབ་འབྲས་སྟོན་དགོས་པའི་ལས་འགུལ་སྤེལ་མཁན་འདུག། We want Brexit and we want it delivered now. We didn't vote for any. ངོ་རྒོལ་བ་ཞིག་གིས། ང་ཚོས་ཕྱིར་ཐོན་བྱེད་རྒྱུར་འོས་བླུགས་པ་བཞིན་ང་ཚོ་མཚོ་ཁོངས་ནས་ཐོན་དགོས་ཀྱི་འདུག། མང་མོས་ཐག་གཅོད་བྱས་པའི་རྗེས་སུ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ཞིབ་འཇུག་རྒྱ་ཆེ་ཤོས་ནང་ཡུ་རོབ་སྤྱི་མཐུན་གྱི་མཚོ་ཁོངས་སུ་སྡོད་རྒྱུར་བརྒྱ་ཆ་56་རྒྱབ་སྐྱོར་ཐོབ་ཡོད་པར་བརྟེན། བསྐྱར་དུ་འོས་བསྡུ་བྱེད་དགོས་མིན་བསམ་གཞིག་བྱེད་དགོས་གྱུར་ཡོད། སྲིད་བློན་ལྕམ་མེ་ཡིས་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་དང་མཉམ་དུ་མུ་མཐུད་དུ་གྲོས་བསྡུར་གནང་སྟེ་གན་རྒྱ་འཇོག་ཐུབ་རྒྱུའི་རེ་བ་གནང་གི་ཡོད་ཀྱང་། ཡུ་རོབ་ཀྱི་འགོ་ཁྲིད་རྣམས་ཀྱིས་གྲོས་མོལ་བྱེད་ཚར་བ་ཡིན་ཅེས་བརྗོད་ཡོད། ཡུ་རོབ་སྤྱི་མཐུན་ནས་དབྱིན་ཡུལ་དུས་ཐོག་ལ་ཕྱིར་འཐེན་བྱེད་ཐུབ་རྒྱུ་མིན་པ་གསལ་དུ་འགྲོ་བཞིན་ཡོད་པར་བརྟེན། ཚོང་ལས་ཁང་གིས་ཉེན་མེད་གནས་སྟངས་ལ་དཔག་པའི་འཆར་གཞི་བཀོད་པ་དང་། མི་མང་ལ་སྨན་དང་བཟའ་བཅའ་འདང་ངེས་སོགས་དགོས་པའི་ལམ་སྟོན་འབྱོར་འདུག། ཡང་ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཏན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོར། སྲིད་འཛིན་ཏྲམ་སྲིད་གཞུང་གིས་ཨ་མི་རི་ཀའི་མཐུན་ཕྱོགས་ཁུར་ཏི་མི་རིགས་ཀྱི་འཐབ་འཛིང་པ་དེ་དག་ལ་ཏུར་ཀི་ཡིས་གཏོར་རྒོལ་བྱེད་རྒྱུ་མིན་པའི་ཁས་ལེན་དང་། ད་ག་ནང་བཞིན་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་ཁ་ཆེ་འདི་དག་རྩ་མེད་གཏོར་བཤིག་མ་བཏང་བར་དུ་ཨ་མི་རི་ཀས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུ་མིན་པའི་འགན་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་དེ་གནང་བའི་རྐྱེན་གྱིས། ཨ་མི་རི་ཀའི་ཤུགས་རྐྱེན་མེད་པའི་བར་སྟོང་འདིའི་ནང་ལ་རྒྱལ་ཁབ་གཞན་གྱི་སྟོབས་ཤུགས་སླེབས་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཅིག་ཆགས་ཡོད་པ་རེད། ཨ་མི་རི་ཀས་ཕྱིར་འཐེན་བྱས་པའི་རྗེས་སུ་སི་རི་ཡའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་དཔུང་དམག་དང་མཉམ་དུ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ལ་འཐབ་འཛིང་བྱེད་མཁན་ཁུར་ཏི་མི་རིགས་ཀྱི་དཔུང་སྡེ་འདིའི་ཐོག་ལ་ཡང་ཏུར་ཀི་ཡིས་གཏོར་རྒོལ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། ར་ཤི་ཡ་དང་ཨི་རན་གྱིས་མངའ་ཁུལ་འདིའི་ནང་ལ་ཐེ་གཏོགས་ཤུགས་རྐྱེན་ཇེ་ཆེར་འགྲོ་ཉེན་སོགས་ཀྱི་རྙོག་ཟིང་གསར་བ་མང་དག་ཅིག་ཡོང་ཉེན་ཆགས་པའི་གནས་སྟངས་འདིའི་འོག་ལ་ཁ་སང་སྲིད་འཛིན་ཏྲམ་གྱིས། ཨ་མི་རི་ཀས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱ་རྒྱུ་དེ་འཕྲལ་མྱུར་མ་ཡིན་པས་དུས་ཡུན་འོས་འཚམ་ཞིག་གི་ནང་ལ་རིམ་པས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། We are pulling back in Syria. We're going to be removing our troops. I never said we're doing it that quickly. ང་ཚོས་སི་རི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་ཀྱི་ཡོད། ཡིན་ན་ཡང་ངས་འཕྲལ་དུ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་མེད། ང་ཚོས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ལྷག་འཕྲོས་དེ་དག་རྩ་མེད་བཟོ་དགོས་ཀྱི་རེད། དེའི་རྗེས་སུ་སྲིད་འཛིན་ཏྲམ་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་གྱི་གནད་དོན་འདིའི་སྐོར་ལ་བཀའ་འཁྲོལ་གནང་རྒྱུའི་དོན་དུ་ཁོང་རང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཏན་མངའ་ཁུལ་འདིའི་ནང་ལ་ཆེད་གཏོང་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ཇོན་བོལ་ཏན་གྱིས་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་སྟེ་ཨ་མི་རི་ཀས་དཔུང་དམག་འཕྲལ་དུ་ཕྱིར་འཐེན་བྱ་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་རེད། སྐུ་ཞབས་ཇོན་བོལ་ཏན་གྱིས་གསུངས་དོན། The conflict in Syria, we're going to be discussing the president's decision to withdraw, but to do so from northeast Syria in a way that makes sure that ISIS is defeated and ང་ཚོས་སྲིད་འཛིན་ཊམ་གྱིས་དཔུང་དམག་ཕྱིར་འཐེན་གྱི་གནད་དོན་འདིའི་ཐོག་ལ་བཀའ་འཁྲོལ་བྱེད་རྒྱུ་ཡིན། ཡིན་ན་ཡང་སི་རི་ཡའི་ནང་དཔུང་དམག་ཕྱིར་འཐེན་བྱེད་སྟངས་དེ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པ་དེ་དག་ཕམ་ཉེས་དང་རྩ་མེད་བཏང་ནས་བསྐྱར་ལངས་བྱ་ཐབས་མེད་པའི་གནས་སྟངས་ཤིག་བཟོ་རྒྱུ་དང་ཆབས་ཅིག་མངའ་ཁུལ་འདིའི་ནང་ལ་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་དེ་བཞིན་ང་ཚོ་དང་མཉམ་དུ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པ་ལ་ཁ་གཏད་འཐབ་འཛིང་བྱེད་མཁན་ང་ཚོའི་མཐུན་གྲོགས་དེ་དག་གི་བདེ་འཇགས་འགན་སྲུང་ཡོང་བ་བྱེད་རྒྱུ་ཡིན། ཁུར་དི་མི་རིགས་སྲུང་སྐྱོབ་དཔུང་སྡེ་ཞེས་པ་འདི་དག་གིས་ཨི་སི་ལམ་རྒྱལ་ཁམས་ཁ་ཆེ་འཇིགས་སྐུལ་བ་དེ་དག་གི་དཔུང་ཚོགས་ལ་ཁ་གཏད་དམག་འཐབ་འདིའི་ནང་ལ་ཨ་མི་རི་ཀར་མཐུན་ཕྱོགས་ཀྱི་རོགས་རམ་ཤུགས་ཆེ་བྱས་པའི་རྐྱེན་གྱིས་ཨ་མི་རི་ཀས་ཁོང་ཚོའི་བདེ་འཇགས་འགན་སྲུང་བྱེད་དགོས་ཀྱི་ཡོད་ཀྱང་། ཏུར་ཀི་ཡིས་ཁུར་དི་མི་རིགས་སྲུང་སྐྱོབ་དཔུང་སྡེ་འདི་ནི་སི་རི་ཡའི་ནང་ལ་དྲག་འཐབ་འཇིགས་སྐུལ་བའི་ཚོགས་པ་གཞན་ཁག་དང་འདྲ་མཚུངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཏུར་ཀི་ཡིས་ཨ་མི་རི་ཀའི་འབོད་སྐུལ་དེ་ལ་མོས་མཐུན་གནང་གི་མེད་པ་རེད། ཁུར་དི་མི་རིགས་ལས་རྩོལ་ཚོགས་པའམ་PKK་ཚོགས་པ་ཟེར་བ་དེ་ཡིས་ཏུར་ཀིའི་ལྷོ་ཤར་མངའ་ཁུལ་གྱི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་འདིར་ཁུར་དི་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་བྱེད་ཀྱི་ཡོད་པ་རེད། ཏུར་ཀིའི་སྲིད་འཛིན་སྐུ་ཞབས་ཐ་ཡིབ་ཨེར་དོ་ཝན་གྱིས་གསུངས་དོན། John Bolton çok ciddi bir yanlış yapmıştır. Kim bu şekilde düşünüyorsa onlar da yanlış içerisinde. ཁུར་དི་མི་རིགས་ཀྱི་དཔུང་སྡེ་སྲུང་སྐྱོབ་བྱེད་རྒྱུའི་གནད་དོན་འདིའི་ཐད་ལ་ཇོན་བོལ་ཊོན་གྱིས་ནོར་འཁྲུལ་ཚབས་ཆེན་ཞིག་གནང་བ་རེད། གནད་དོན་འདིའི་ཐོག་ལ་ང་ཚོས་འགྲིག་འཇགས་བྱ་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇོན་བོལ་ཊོན་གྱིས་ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་དང་མཉམ་དུ་མཇལ་འཕྲད་གནང་སྟེ་ཁུར་དི་མི་རིགས་དཔུང་སྡེའི་བདེ་འཇགས་འགན་ལེན་གནང་རྒྱུར་འབོད་སྐུལ་གནང་འཆར་ཡོད་ཀྱང་། ཏུར་ཀིའི་སྲིད་འཛིན་གྱིས་ཁོང་དང་མཉམ་དུ་མཇལ་འཕྲད་གནང་མེད་པའི་རྐྱེན་གྱིས། ཏུར་ཀིའི་གཞུང་འབྲེལ་མི་སྣ་གཞན་ཁག་དང་མཉམ་དུ་གནད་དོན་འདིའི་སྐོར་ལ་བཀའ་མོལ་གནང་ཡོད་ཀྱང་དོན་འབྲས་བྱུང་མེད་པ་རེད། དེའི་བར་ན་སི་རི་ཡའི་དམག་འཁྲུག་འདི་ཐེ་བའི་ཨ་རབ་དང་ཨི་ཟི་རལ་གྱི་འཐབ་འཁྲུག་འདི་ཐག་གཅོད་བྱེད་རྒྱུར་དམིགས་པའི་མངའ་ཁུལ་གྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་ཀྱི་ཐད་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གཞན་མང་པོ་ཞིག་གིས་བློ་དོགས་སེམས་འཚབ་བྱེད་དགོས་ཀྱིན་ཞིག་ཆགས་ཡོད་པའི་གནས་སྟངས་འདིའི་རྐྱེན་གྱིས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེའོ་བསྐྱར་དུ་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་ཕེབས་ཏེ། ཨ་མི་རི་ཀས་མངའ་ཁུལ་འདིའི་ནང་གི་མཐུན་ཕྱོགས་རྒྱལ་ཁབ་ཁག་གི་བདེ་དོན་དེ་བློས་གཏོང་བྱས་མེད་པའི་འགན་ལེན་བསྐྱར་བརྗོད་གནང་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།